Welcome back to Deep Platform. Please subscribe. ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཀུན་མཁྱེན་ཁྲི་ཀ་གཏམ་བཟང་ཞིག་ཁྱེད་ཀྱི་རྣམ་པ་ཚོའི་མདུན་ལ་བཅར་ཡོང་གི་ཡོད་རེད་བ། ཨ་ནི་གཏམ་བཟང་ག་རེ་ཡིན་ཟེར་ན། ད་ད་ལྟ་བར་དུ་ཀུན་མཁྱེན་ཁྲི་ཀ་ཟེར་ཡ་དེ་མི་དེ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་སྡུག་ཤོས་དེ། མི་ཁྲམ་པ་ཆེ་ཤོས་དེ། བཀྲ་མ་ཤིས་པ། ད་དོན་མ་འགྲུབ་པ། ཕུན་སུམ་མ་ཚོགས་པ། ཡོད་ཚད་ལེགས་གྲུབ་མ་བྱུང་མཁན་གྱི་མི་གཅིག་ད་མཐོང་བསྡད་པ་དེ་སུ་རེད་ཟེར་ན་ཀུན་མཁྱེན་ཁྲི་ཀ་རེད་བ། ཚང་མས་ཀྱི་དམོད་མོ་བརྒྱབ་ས། ཚང་མས་ཀྱི་དགག་པ་བརྒྱབ་ས། ཚང་མས་ཀྱི་མཐུ་བརྒྱབ་ས། ད་ཚང་མས་ཀྱི་སྡུག་རུས་ངན་ཚིག་བྱེད་ས་དེ་ཀུན་མཁྱེན་ཁྲི་ཀ་ཆགས་སོང་བ་རེད། ད་ཡིན་ན་ཡང་དེ་ཚོ་ཚང་མ་འདི་སུན་པ་དེ་འདི་སུན་པ་བྱེད། ད་མ་འོངས་པ་ན་ང་མི་ཡག་པོ་ཅིག་ཨ་ནི་ཚང་མས་ཀྱི་བསྟོད་བསྔགས་བཏང་ས། ཚང་མས་ཀྱི་ཡིད་ཆེས་བྱེད་ས། ཨ་ནི་ཚང་མས་ཀྱི་ཆ་བཞག་ས། ཚང་མས་ཀྱི་རྒྱབ་སྐྱོར་བྱེད་ས། ཚང་མས་ཀྱི་མེ་ཏོག་གཏོར་ས་གི་མི་ཅིག་བྱེད་ཡག་གི་ད་ཅིག་ག་རེ་ཟེར་དགོས་རེད། འཆར་གཞི་འདྲ་བོ་ཅིག་སྒྲིག་བསྡད་ཡོད་རེད་བ། ད་ག་འདྲས་སེ་སྒྲིག་གི་ཡིན་ཟེར་ན། ད་དེ་ང་རང་གི་ནམ་རྒྱུན་མིག་དཔེ་ལྟ་ས་གཙོ་ཆེ་ཤོས་དེ་ཨ་ནི་རྣམ་པ་ཚོ་གི་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ས། ཡིད་ཆེས་བྱེད་ས། མི་ཡག་པོ་བརྩི་ས་གི་མི་དེ་ཚོ་ལ་ཡ་ཨ་ནི་དཔེ་དེ་བྱེད། ཁོ་ཚོ་གི་ལས་ཀ་ག་འདྲས་སེ་བྱེད་དགོས་ན་ངས་གི་ཡང་ལས་ཀ་དེ་འདྲས་ཅིག་བྱེད་བྱེད། ཨ་ནི་རྣམ་པ་ཚོའི་མདུན་ལ་ཡ་ཨ་ནི་མི་ཡག་པོ་ཅིག་བྱེད་ཡག་གི་ཅིག་འཆར་གཞི་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོ་ཁྱོད་རང་ཚོ་གི་ཨ་ནི་ཡིད་ཆེས་བྱེད་ས་དང་རྒྱབ་སྐྱོར་བྱེད་ས་གི་ཆ་བཞག་ས་གི་མི་དེ་དེ་ཚོ་གི་བྱས་པ་ནང་བཞིན་ཅིག་ཅིག་ངས་གི་ཡང་ཨ་ནི་ཅིག་ཁོ་ཚོ་ལ་ཡ་དཔེ་བལྟས་ནས་ད་མ་འོངས་པ་ན་ཅིག་ཐོན་རྫས་དེ་འདྲའི་གསར་གཏོད་བྱེད་ར། བོད་མི་རིགས་ཀྱི་ཆེད་དུ། བོད་མི་རིགས་ཀྱི་མདུན་ལམ་གྱི་ཆེད་དུ། ཨ་ནི་བོད་མི་རིགས་ཀྱི་ཁེ་ལས་ཀྱི་ཆེད་དུ་ངས་ཨ་ནི་ཅིག་ཁེ་ལས་ཡག་པོ་ཅིག་གཉེར་བྱས། ད་ཚོང་ཡག་པོ་ཅིག་བརྒྱབ་བྱས། ཨ་ནི་བོད་མི་རིགས་ལ་ཡ་ཞབས་འདེགས་ཅིག་ཞུ་བྱས། སྣེ་ཁྲིད་བྱེད་ཡག་གི་ལས་ཀ་ཅིག་འཆར་གཞི་དེ་སྒྲིག་གི་ཡོད་རེད་བ། འཆར་གཞི་དེ་ག་རེ་སྒྲིག་གི་ཡོད་ཟེར་ན། ད་ཁྱོད་རང་ཚོ་གི་ནམ་རྒྱུན་ནས་རྒྱབ་སྐྱོར་བྱེད་ས། ཡིད་ཆེས་བྱེད་ས། དགའ་བོ་བྱེད་ས་དེ་ཚོ་གི་ཨ་ནི་ཕྱག་ལས་གནང་པ་ནང་བཞིན་བྱས་བྱས། ངེད་ཀྱི་ཡང་ད་ཅིག་ཨ་ནི་གཞན་དང་མ་འདྲ་བའི་སྦི་རག་ཅིག་ཀུན་མཁྱེན་ཁྲི་ཀ་སྦི་རག་ཟེར་ལབ་དགོས་ཀྱི་ཡོད་ན་རེད། ག་རེ་སྦི་རག་ལབ། སྦི་རག་དང་སྦི་འདྲ་ཟེར་ཡ་དེ་འདྲ་འདུག་བ། ཨོ་དེ་འདྲའི་ཨ་ནི་རྒྱ་ནག་དུ་བ་ལ་ཡ་མངགས་ཆོག་ཆོག་རེད་དེ་ཤག་ད་པགས་པ་དེ་བརྗེ་བོ་བརྒྱབ་བྱས། ནང་ལོགས་ལ་ཡ་དེ་ཟེར་རིགས་མི་འདྲ་བ་དེ་འདྲ་ད་རྫས་འགྱུར་སོགས་འདྲ་བ་དེ་འདྲ་ག་རེ་བརྒྱབ་དགོས་ན་དེ་འདྲ་བརྒྱབ་བྱས། ཨ་ནི་བཟོ་བྱས་དུས་བྱས་བཞག་པ་ཡིན་ན། ད་དེ་རྣམ་པ་ཚོ་ཚང་མའི་ངོས་ནས་དཔེ་མི་སྲིད་ཀྱི་མཉེས་པོ་གནང་གི་འདུག་ངེད་ཀྱིས་ཡང་ད་ག་རང་བཟོ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་རེད་བ། དེ་འདྲས་ཀྱི་བཟོ་བྱས། ཨ་ནི་ང་ཚོ་ཚང་མའི་གི་དམིགས་ཡུལ་དེ། མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཡིན་ཟེར་ན། ཁྱོད་རང་ཚོ་བོད་པ་ཟེར་ཡ་དེ་ཨ་ནི་ཅིག་སྐྱིད་པོ་བྱས་བཞག་ཡ་ཡིན་རེད་བ། སྐྱིད་པོ་བྱས་བྱས། ཨ་ནི་ཆང་དང་ཨ་རག་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་སྦང་བྱས་བཞག་ན་སྐྱིད་པོ་ཞེ་པོ་ཅིག་ཡོད། བསམ་བློ་གང་ཡང་བཏང་མི་དགོས་པ། སློབ་སྦྱོང་བྱེད་མི་དགོས་པ། ཁ་རྒྱག་པ་རེ་བཤད་བྱས། ཨ་ནི་དུས་བྱས་བྱས་ཆང་དང་སྦི་རག་དེ་འདྲའི་གི་ནང་ལོགས་ལ་གཙོ་བྱས་བཞག་ན་བཞག་པ་ཡིན་ན། ཨ་ནི་ཅི་བསམ་ལྷུན་གྱིས་འགྲུབ། ཕྱི་ནང་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཅིག་ཡོང་གི་འདུག་དེ་བྱེད་དུས་ཙམ་པ་ང་ཡང་ཨ་ནི་དེ་འདྲའི་གནང་བསྡད་མཁན་གྱི་རླབས་ཆེན་གྱི་བྱ་གཞག་སྤེལ་བསྡད་མཁན་དེ་ཚོ་ལ་ཡ་མིག་དཔེ་བལྟས་བྱས། ཨ་ནི་སྦི་རག་ཅིག་བཟོ་ཡག་གི་འཆར་གཞི་ཅིག་སྒྲིག་གི་ཡོད། ཨ་ནི་ཀུན་མཁྱེན་ཁྲི་ཀ་སྦི་རག་ཟེར་དགོས་ཀྱི་ཡོད་ན་རེད། ཡང་མིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་རིགས་རྡོག་རྫིས་བརྒྱབ་ས་གི་ཨ་ནི་སྦི་རག་ལབ་དགོས་ཀྱི་ཡོད་ན། ག་རེ་ལབ་དགོས་ན། ད་ང་ཅིག་ལབ་བྱས། གང་ལྟར་མིང་སྙན་པོ་ཅིག་བཏགས་བྱས། ཨ་ནི་ཁྲོམ་རའི་སྒང་ལ་ཡ་མར་ཐོན་ཡོང་བའི་ཉིན་མོ་ལ་ཨ་ནི་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་གནང་རོགས་གནང་། རེད་བ། ད་དེ་ཚོ་ཡག་པོ་བརྩི་གི་རེད། དེ་ནས་ང་ཚོ་ཕྱི་ལོགས་ད་རྒྱ་ནག་དུ་བ་ལ་ཡ་ཨ་ནི་ཅིག་གོ་སུར་ལྔ་ཚར་དྲུག་ཚར། ཨ་ནི་སྒོར་མོ་གསུམ་ཚར་བཞི་ཚར་དེ་འདྲའི་སྒང་ལ་ཡ་པགས་པ་དེ་ཚོ་པགས་པ་བརྗེ་བོ་རྒྱག་ད་སྟབས་ཐུག་ཡིན་ན་རེད། སྟབས་བདེ་ཐུག་པ་ཡིན་ན་རེད། གདོང་པ་བཀྲུ་ཡ་ཡིན་ན་རེད། སྐྲ་བཀྲུ་ཡ་ཡིན་ན་རེད། ད་དེ་ཚོ་ཚང་མ་ཡང་ངེད་ཀྱིས་ཅིག་པགས་པ་བརྒྱབ་བྱས། པགས་པ་བརྗེ་བོ་བརྒྱབ་བྱས། སྙིང་རྗེ་བོ་ཅིག་བཟོ་བྱས། ཨ་ནི་ཅིག་དུ་བ་རྣམ་པ་ཚོའི་ཁྲོམ་ར་ལ་ཡང་མཁོ་འདོན་བྱེད་ཐུབ་སོང་བ་དང་། དེ་ཚོ་ཚང་མ་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཡོང་ས་རེད་ཤག་དེ་རེད་བ། དེ་ཚོ་ཚང་མ་ཁོ་ཚོ་རླབས་ཆེན་གྱི་བྱ་གཞག་སྤེལ། རླབས་ཆེན་གྱི་ལས་ཀ་བྱེད་བསྡད་མཁན་དེ་ཚོ་ཨ་ནི་ལ་ཡ་དཔེ་བལྟས་ནས་ང་ཚོ་གི་ཡང་རླབས་ཆེན་གྱི་ལས་ཀ་ཅིག་བྱེད་ཡག་གི་འབད་བརྩོན་བྱེད་ཡོང་གི་ཡིན། བཀྲ་ཤིས་བདེ་ལེགས། དེ་ནི་ད་ང་ཚོ་ཡང་ངེད་ཀྱི་རླབས་ཆེན་གྱི་ཁྱོད་རང་སུ་རང་གི་ཆེད་དུ་ཨ་ནི་ང་གི་སྡིངས་ཆ་ཅིག་འུ་ཐའི་ཟེར་གི་འདུག་བ། ཨ་ནི་སྡིངས་ཆ་ཅིག་བསྐྲུན་གི་ཡིན་རེད་བ། གར་སྟེགས་ཅིག་གར་སྟེགས་དེ་ག་འདྲས་སེ་བསྐྲུན་གི་ཡོད་མེད་དེའི་སྐོར་གྱི་སྐད་ཆ་དེ་ངེད་ཀྱི་བུ་དགྲ་འདུལ་ཟེར་ཡག་གི་ད་ཁོ་ཚོ་དེ་གི་ཆུ་ཡིག་ནང་ཁོ་རང་གི་བཏང་ཡོང་གི་རེད། ཨ་ནི་དེ་ལ་གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ཁ་སང་ངེད་ཀྱི་སྦི་རག་ཅིག་བཟོ་གི་ཡིན་ཟེར་བྱས། ད་སྒྱུ་རྩལ་གྱི་རྣམ་པའི་གི་ཐོག་ནས་སྐད་ཆ་ཅིག་བཤད་པ་རེད་བ། ཨ་ནི་ད་དེ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་བ་རེད། ཕར་ཚུར་དེ་སྐོར་ལ་མང་པོ་བཤད་ཤག་ད་ཁོ་གི་ཕལ་ཆེར་སྦི་རག་བཟོ་ཡ་རེད་ཤག་ཟེར་ད་དེ་འདྲ་ལབ་གི་འདུག་བ། ཨ་ནི་དེ་དང་འབྲེལ་བའི་སྐད་ཆ་དྲི་མཁན་ཡང་མང་པོ་འདུག་རེད་བ། ཨ་ནི་རྩེད་མོ་ཡིན་ན་དངོས་གནས་ཡིན་ན་ཧ་གོ་གི་མི་འདུག་ཡ་མ་ང་ཚོས་ཚབ་ཚོང་གི་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་ཀྱི་འདུག་ར། ཨ་ནི་ཁ་ཅིག་གིས་ཡང་ངེད་ཀྱི་སྦི་རག་དེ་ཀུན་མཁྱེན་སྦི་རག་ཟེར་ཡ་དེ་འདྲས་ཀྱི་ཡང་ཅིག་འཆར་འགོད་བྱེད་བྱེད་དེ་འདྲས་ཆོབ་ཚ་བོ་དེ་འདྲས་བཟོ་བཞག་འདུག་རེད་བ། ད་དེ་ཚོ་ཚང་མ་གང་ལྟར་དོ་ཁུར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ངས་སྐད་ཆ་རྡོག་རྡོག་དེ་ག་རེ་ལབ་ཡ་ཡིན་ཟེར་ན། ངེད་ཀྱི་རྩ་བའི་ཆ་ནས་ད་ཕི་ཆུ་དེ་ཚོ་སྦི་རག་དེ་ཚོ་ཡིན་ན་བཟོ་ཡ་དཔེ་མི་སྲིད་སྟབས་བདེ་བོ་ཡོད་རེད། སྦི་རག་དེ་ཚོ་བཟོ་ཡ་སྟབས་བདེ་བོ་ཞེ་དྲག་རེད། ཨ་ནི་ང་ཚོ་འབྲེལ་ཡོད་དེ་ནས་ངོ་ཤེས་པ་དེ་འདྲ་ཡང་ཡོད་རེད་བ། ཨ་ནི་ཁྱོད་རང་གི་པགས་པ་དེ་མ་བྲོ་བ་དེ་ག་འདྲ་ཞིག་དགོས་ཀྱི་ཡོད་མེད་དང་། ཨ་ནི་ཕྱི་ལོགས་ཀྱི་པགས་པ་ལ་སོགས་པ་དེ་ཚོ་གི་ཨ་ནི་འཆར་འགོད་བྱེད་ཀྱི་མ་བསྐུར་ཤོག་དང་། ཁོ་ཚོ་གི་བཟོ་ནས་འདི་བྱེད་ཡོང་གི་ཡིན་ཟེར། ཨ་ནི་ཕར་བཙོང་གི་བཙོང་གི་བྱེད་ཀྱི་དངུལ་མ་སྤྲད་ན་འགྲིག་གི་རེད་ཟེར་དེ་འདྲ་འདུག་རེད་བ། ང་ཚོ་དེ་བ་སྦི་རག་བཟོ་མཁན་གྱི་སྦྱིན་བདག་དེ་འདྲའི་རོགས་པ་ཡོད་ཤེས་པ་ཡོད་རེད་བ། དེ་རྒྱ་ནག་དེ་བ་ལ། ཨོ་དེ་འདྲ་རེད། ད་ཡིན་ན་ཡང་ང་ལ་ཡ་ང་རང་གི་དམ་བཅའ་རོགས་རེ་ག་རེ་ཡིན་ཟེར་ན། སྦི་རག་བཙོང་ནས་ཕྱུག་བདག་བྱས་པ་ལས། ཨ་ནི་ག་སོང་རེད། སྤྲང་པོ་བྱས་ནས་སློང་མོ་བརྒྱབ་ནས་སོང་ན་དགའ་གི་རེད། འདི་100%ཐམ་པ་ཡིན་རེད་བ། ཨ་ནི་རྩ་བའི་གི་ཚད་དང་ལྡན་པའི་གི་སྦི་རག་ཅིག་བཟོ་ཐུབ་ཀྱི་ཡོད་ན་ཨོ་ཙ་འདྲ་ཅིག་ཡིན་འགྲོ། ད་དེ་ཡང་འགྲོ་བ་མི་གི་ཨ་ནི་ཅིག་འཚོ་བའི་གི་ནང་ལོགས་ལ་ཡ་དགོས་མཁོ་གི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་བོད་པ་རང་གི་ཐུན་མོང་མ་ཡིན་པའི་ཅིག་ད་སྔོན་མ་ཆང་ཟེར་ཡ་དེ་འདྲ་ཡོད་རེད་བ། དེ་བཟོ་འདྲ་དེ་འདྲ་ཅིག་ཐུན་མོང་མ་ཡིན་པའི་ཅིག་བོད་པ་རང་གི་ཁྱད་ཆོས་ཡོད་རྒྱུ་གི་དེ་འདྲ་ཨ་ནི་གཟུགས་པོ་ལ་ཕན་ཡ། ཨ་ནི་ཅིག་གནོད་འཚེ་ཆེ། ད་ག་སོགས་འཕྲོད་བསྟེན་ལ་ཡང་གནོད་པའི་རྫས་སྦྱོར་ལ་སོགས་པ་དེ་འདྲའི་མེད་པའི་ཨ་ནི་སྦི་རག་དེ་འདྲའི་བཏོན་ཐུབ་པ་ཡིན་ན་ཨོ་ཙ་ཡིན་འགྲོ་རེད་བ། ད་དེ་བཏོན་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། སྦི་རག་ཚད་ལྡན་གྱི་སྦི་རག་བཏོན་ཟེར་དུས་ཙམ་པ་དེ་ལས་སླ་པོ་ཅིག་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་རེད་བ། ད་དེ་རིང་ཁ་སང་པགས་པ་བརྗེ་པོ་བརྒྱབ་བྱས་ད་ག་ཚ་ད་དེ་ཆུ་གི་ནང་ལོགས་ལ་ཡ་ཅིག་བཟི་ཡ་ད་བྲོ་བ་ཡ་ཡ་གི་དེ་འདྲའི་གི་ཨ་ནི་ཅ་ལག་འདྲ་མི་འདྲ་བླུགས་བྱས་བཟོ་བསྡད་པ་དེ་ཚོ། དེ་སྟབས་བདེ་བོ་རེད། དེ་ཡིན་ན་ཡང་ང་འདྲ་ཅིག་ཡིན་ན་དེ་རྩ་བ་ཉིད་ནས་བཟོ་ཡག་གི་འདོད་པ་མེད། རེད་བ། དེ་འདྲ་བོ་ཅིག་བཟོས་ནས་ཨ་ནི་ཚོང་བརྒྱབ་བསྡད་པ་ལས་དེ་ལས་ཧམ་གོ་ཆེ་ཅིག་རྒན་ལགས་ཧམ་གོ་ཆེ་ཟེར་ནས་འགྲོ་ད་དཔེ་མི་སྲིད་ཡག་པོ་ཡོད་རེད། སུ་གཅིག་ལ་ཡང་གནོད་འཚེ་གང་ཡང་མེད་པའི་གི་ཐོག་ནས་ཨ་ནི་སོ་སོ་ཡང་ཁོར་པེ་ཤ་ཁ་ཤས་ཅིག་རག་གི་རེད་བ། སྒོར་མོ་ཁ་ཤས་ཅིག་རག་གི་རེད། དེ་ཡག་པོ་རེད། ད་ད་ལྟ་དུ་བ་ཅིག་ང་ཚོ་རྒྱ་ནག་དུ་བ་ངོ་ཤེས་པ་ཡོད། དེ་འདྲའི་ཅིག་གི་དཔེ་མི་སྲིད་པའི་ད་ད་ལྟ་བཏུང་བྱ་ལ་སོགས་པ་དེ་འདྲའི་གི་ཡར་མར་བཟོ་བསྡད་མཁན་གྱི་སྦྱིན་བདག་ཆེན་པོ་དེ་འདྲ་ངོ་ཤེས་པ་ཡོད། ང་ཁ་སང་ཆོབ་སློང་དུས་བྱེད་དུས་ཙམ་པ་ལ་ཡ་ཁྱོད་རང་པགས་པ་བརྗེ་པོ་རྒྱག་བསྐུར་ཤོག་ད་ཁོ་ཚོ་ལམ་སང་སོང་ནས་ཡར་བསྐུར་དགོས་ཟེར་གི་འདུག་ཨ་ནི་དེ་ཆེན་ཡན་ཆེན་ཚ་ཟེར་ཡ་གི་ད་བརྟག་དཔྱད་བྱེད་དེ་བསྡད་ཡ་གི་ཨ་ནི་མཇུག་འབྲས་ཆ་ཚང་ཡར་བསྐུར་བྱེད་དུས་ཚད་ལྡན་བྱེད་ཀྱི་ཁྲོམ་རའི་སྒང་ལ་འགྲོ་ཆོག་ཆོག་དེ་འདྲ་བཟོ་ཡོང་ཟེར་གི་འདུག་འདོད་པ་རྩ་བ་ཉིད་ནས་མེད་རེད་བ། དངོས་གནས་བྱས་ན་ངས་ཀྱི་མིག་བཙུམ་བསྡད་པ་ཡིན་ན། མིག་བཙུམ་བསྡད་པ་ཡིན་ན་འགན་འཁྲི་གང་ཡང་མེད་པའི་ཐོག་ནས་བྱས་བསྡད་པ་ཡིན་ན་མ་རྩ་གང་ཡང་བཏང་མ་དགོས་པའི་ཐོག་ནས་ལས་ཀ་བྱེད་ཡ་འདུག་ཨ་ན་དེ་དགོས་ཡ་མེད། ང་དེ་འདོད་པ་གང་ཡང་མེད་རེད་བ། དེ་བྱེད་དུས་ཕི་ཆུ་ཚད་ལྡན་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་དེ་ལས་སླ་བོ་མ་རེད། དེ་ལས་སླ་བོ་ཡོད་མ་རེད། སོ་སོ་གཟུགས་པོ་ལ་ཡ་ཕན་ཡག་གི་གྲུབ་ཆ་དང་གནོད་ཡག་གི་གྲུབ་ཆ་མང་པོ་ཡོད། ད་དེ་ཚོ་ང་རེ་རེ་བཞིན་དུ་ཤེས་ཀྱི་མེད་རེད་བ། རྡོག་རྡོག་དེ་ག་རེ་ལབ་དགོས་ཟེར་ན་ང་ཀུན་མཁྱེན་ཁྲི་ཀའི་གི་ཕི་ཆུ་ཟེར་ཡ་སྦི་རག་དེ་དུས་ནམ་ཡང་བཟོ་གི་མེད། དེ་ཁ་སང་དུ་བ་ད་ང་ཚོ་དེ་རིང་ཁ་སང་ཨ་ནི་ཅིག་སྦི་རག་ཟ་རེ་བ་རེ་བཟོ་དེ་ངས་དེ་ཚོ་ཚང་མ་ཅིག་མིག་དཔེ་ལྟ་ས་ཞེ་པོ་ཅིག་རེད་ལབ་ཅིག་ད་ང་ཚོ་ཚང་མ་དེ་ཅིག་ཞེ་པོ་ཅིག་བསམ་བསྡད་ཀྱི་འདུག་བ། དེ་ལ་ཡ་ཅིག་ཆོབ་དང་སྦྲགས་ནས་སྐད་ཆ་དེ་འདྲས་ཅིག་བཤད་པ་ཙམ་ཞིག་ཡིན་མ་གཏོགས་དོན་དངོས་ཀྱི་ཐོག་ནས་ཨ་ནི་སྦི་རག་བཟོ་ཡ་ལ་སོགས་པ་དེ་འདྲས་ཀྱི་དམིགས་ཡུལ་གང་ཡང་མེད། འོ་ད་དེ་འདྲས་ཅིག་ལབ་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ལ་ཡ་དོ་ཁུར་དང་དེ་འདྲས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་བརྒྱུད་སྐུར་དང་ཨ་ནི་ཅིག་ད་བར་དོ་ཁུར་གནང་བཞག་པ་ཡིན་ན་ཨ་ནི་ངེད་ཀྱི་སྐད་ཆ་དེ་ཁྱོད་ཚོ་ཚང་མས་གོ་བསྡད་ཀྱི་རེད་བ། དེ་ཡག་པོ་ཅིག་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་དེ་རིང་ཁ་སང་ཡང་ཁམས་ཕྲུག་ཡག་པོ་ཅིག་སླེབས་བསྡད་ཤག་ཁམས་ཕྲུག་ཕོ་གསར་རྫིག་པོ་ཅིག Thanks for watching.